བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚོ་བུ་བསྟན་འཛིན་ཆོས་དབྱངས་ད་ལྟ་རང་ཉལ་སོང་གོ། ཨ་ནི་ཁོ་ད་ལྟ་ག་ས་ང་བརྙན་ཐུང་བཟོ་ཡ་ཚང་མ་གྲ་སྒྲིག་བྱས་ར། ཨ་ནི་ཁོ་ངའི་པང་ཁ་ལ་ཏག་ཏག་གཉིད་ཤོར་སོང་ཡ། ཨ་ནི་ང་འདུག་སེ་ཁོ་ར་བཟོས་བཞག་ན་བསམས། ད་རིང་གི་བརྙན་ཐུང་འདི་གལ་ཆེན་པོ་དཔེ་ཆགས་བསྡད་ཡོད། ཨ་ནི་ཉེ་ཆར་ངེད་ཀྱི་མི་ཚེ་ནང་ལ་འགྱུར་བ་ཤུགས་ཆེན་པོ་ཞིག་ཐེབས་ཡོད་རེད། འདི་སྐོར་ལ་རྣམ་པ་ཚོར་ཅིག་ཞུས་ན་བསམས་སོང་ར། གང་ཡིན་ཟེར་ན་ད་ང་སྔོན་མ་ཐེམ་སྤང་གི་དུས་ཚོད་ནས་བྱས་ནས་ད་ང་བརྙན་ཐུང་ཞིག་བཟོ་ཡ་འགོ་བཙུགས་ཡོད་རེད། ད་ལོག་ཌའུན་ནས་ར། ལོག་ཌའུན་སྐབས་སུ་ནས་བྱས་ནས་ངས་བརྙན་ཐུང་བཟོ་ཡ་འགོ་བཙུགས་ཡོད་རེད། འདི་ནས་ད་ལྟ་བར་དུ་ལ་ད་ང་བརྙན་ཐུང་བཟོས། ད་ལྟ་ཡིན་ནའི་བཟོ་བཞིན་པ་རེད། བརྒྱུད་རིམ་འདི་ནང་ལ་ཨ་ནི་ང་ད་ངེད་ཀྱིས་མང་པོ་ཞིག་བཏོན་ཡོད་རེད། རྣམ་པ་ཚོ་ལ་ཡ་གཞས་བཏོན་ཡོད་རེད། ད་ཕ་མ་སྤུན་ཀྱག་བཏོན་ཡོད་རེད། གྲོགས་པོ་གྲོགས་མོ་དགའ་བོ་ཉེ་བོ་ད་ཚང་མ་བྱས་ནས་རྣམ་པ་ཚོ་ལ་ད་གང་ལ་གང་འཚམ་རོ་ཞིག་ངེད་ཀྱིས་ད་བཏོན་ཡོད་རེད་ར། ཨ་ནི་འོ་དེ་བཏོན་དུས་སྐབས་སུ་ལ་ད་ད་ལྟ་རོ་ཆ་བཞག་ན་ང་དཔེ་ཐག་ཉེ་བོ་རོ་ཅིག་ཚོར་གི་འདུག་རྣམ་པ་ཚོ་མཉམ་དུ་ལ་ར། འདི་མ་ཟད་ཨ་ནི་ང་མི་ཐུག་མཁན་དཔེ་མང་པོ་འབྱོར་སོང་ར། དམིགས་སུ་བཀར་ནས་ཐུག་ག་སླེབས་མཁན་ཡང་ལམ་ཁ་ལ་ཐུག་མཁན། རྔན་པ་བསྐུར་མཁན་དང་ད་ག་རེ་ཡིན་ན་དཔེ་མང་པོ་བྱུང་སོང་ར། ཡ་ཨ་ནི་འདི་ཡིན་དུས་སྐབས་སུ་ལ་ད་དཔེ་ཐག་ཉེ་བོ་དཔེ་ཚོར་གི་འདུག་ད་ཡ་ང་། ཨ་ནི་འོ་འདི་ཡིན་དུས་ད་ང་རང་སྒང་ལ་ད་གནས་ཚུལ་ཅིག་བྱུང་དུས་སྐབས་སུ་ལ་ངེད་ཀྱིས་རྣམ་པ་ཚོ་ལ་ད་ལྟ་འདི་མ་ཞུས་པ་ཡིན་ན་ཨ་ནི་ང་ཅིག་ཁྱད་མཚར་ཞིག་མཐོང་ས་རེད་ཡ། མ་བདེ་ཡ་རོ་ཅིག་ཡ། ཨ་ནི་ད་ད་རིང་བརྙན་ཐུང་འདིའི་བརྒྱུད་བྱས་ང་ཅིག་ཞུས་བཞག་ན་བསམ་སོང་ར། ད་ང་ག་རེ་ཟེར་ན་ཁ་སང་ཉེ་ཆར་ཕྱི་ཟླ་10པའི་གི་ཚེས་9ཉིན་མོ་འདི་ལ་ང་ཚོ་སློབ་གྲྭ་ཡིག་ཚང་ལ་ཨ་ནི་ཡི་གེ་འབྱོར་ཤག་ཡི་གེ་འདི་ག་རེ་ཟེར་ན་ང་ཨ་ནི་ད་ལྟ་འདི་དཔེ་སྟོན་སློབ་གྲྭ་ནས་ཧ་པར་པུར་ལ་གནས་སྤོས་རེད་ལབ་ནས་ཡ། ཊ་རན་སི་ཕར་ལབ་ཡ་ར། དགེ་རྒན་ཕར་ཚུར་གནས་སྤོས་བཏང་གི་ཡོད་ཨ། འོན་ཏེ་ཨ་ནི་ཁོང་ཚོ་ཚོགས་ཆུང་གིས་ཐག་གཅོད་བྱས་ཨ་ནི་ང་ཕར་བཏང་ཡ་བྱས་ཤག་ཧ་པར་པུར་ལ་ཡ། ཨ་ནི་ཧ་པར་པུར་ལ་བཏང་ཡ་བྱས་ཤག་ད་སྤྱིར་བཏང་གཞུང་གི་བཀའ་རེད། ཨ་ནི་ང་ཚོ་བརྩི་དགོས་རེད། ང་ཚོ་གཞུང་མི་ཡིན་དུས་སྐབས་སུ་ལ་ཨ་ནི་བཀའ་ལ་བརྩི་ཡ་དེ་གལ་ཆེན་པོ་རེད། ང་ཚོ་ཨ་ནི་འོ་དེ་ཡིན་དུས་ཨ་ནི་ད་གཞུང་གི་བཀའ་རེད་རོ། ཨ་ནི་ང་དེ་ག་སུ་རེད། ཧ་པར་པུར་ལ་བཏང་ལབ་དུས་དང་པོ་གོ་དུས་སྐབས་སུ་ལ་དཔེ་ཚོར་བ་ཁྱད་མཚར་ཅིག་སླེབས། ག་ཅི་ལབ་ན་སོ་སོ་ད་གྲ་སྒྲིག་བྱས་ཡོད་མ་རེད། སེམས་པ་ནི་གྲ་སྒྲིག་བྱས་ཡོད་མེད་དུས་སྐབས་སུ་ལ་ཨེ་འདྲ་འགྲོ་ཡས་དང་ཅིག་གནས་སྤོས་བཏང་གི་རེད་བསམ་མེད་རོ། ད་ཨེ་འདྲ་ཁག་པོ་ཅིག་ཡོད་མ་རེད་ཡ། ཨ་ནི་ཡིན་དུས་ཐོབ་རྒྱག་སྐབས་ཀྱི་ཡི་གེ་སླེབས་དུས་སྐབས་སུ་ལ་ཚོར་བ་བསྟན་མ་ཤེས་མཁན་འདྲ་ཆགས་སོང་ཡ། ང་ཡ་ཏིས་ཨེ་འདྲའི་འདྲ་ཅིག་དངོས་གནས་ཡིན་ན་ག་རེ་ཡིན་ན་བསམ་ནས་ཅིག་ཚོར་བ་ཁྱད་མཚར་ཞིག་སླེབས་སོང་། ག་ལེ་ག་ལེ་ང་ཆུ་ཚོད་1་2བྱས་བསམ་བློ་བཏང་བྱས་དུས་ཨ་ནི་ང་ཨ་ཅག་ལ་ཁ་པར་བཏང་ཨེ་འདྲ་བྱེད་དུས་སྐབས་སུ་ལ་ཨ་ནི་སྔོན་ལ་ཕ་གི་ཧ་པར་པུར་ལ་ཨ་ནི་ང་ནི་ངོ་ཤེས་པ་སྐད་ཆ་དྲིས་ཡིན་པ། ཕ་གི་ལ་འཛིན་གྲྭ་12བར་དུ་ཡོད་རེད་ཟེར། སློབ་གྲྭ་དཔེ་ཆེན་པོ་ཡག་པོ་འདུག་ར། ཚགས་ཚུད་པོ་འདུག་འཛིན་གྲྭ་12བར་དུ་ཡོད་རེད། ཨ་ནི་སློབ་གྲྭ་ཆེན་པོ་ཡིན་དུས་སྐབས་སུ་ལ་ཨ་ནི་ཡང་སྟབས་མ་ལེགས་ཅིག་ལ་བུ་བཅོལ་ཁང་མི་འདུག་ར། ཕ་གི་ལ་སྤུ་གུ་བཅོལ་ས་མི་འདུག་སྤུ་གུ་བཅོལ་ས་མེད་དུས་ཨ་ནི་ད་དཀའ་ལས་ཁག་ཤོས་དེ་འོ་དེ་ཆགས་བསྡད་ཤག་ང་ལ་ཡ། ཨ་ནི་ནམ་རྒྱུན་དེ་ལ་ཡིན་པ་ཡིན་ན་ང་བསྟན་འཛིན་དབྱངས་སྒྲོན་ཡོད་ར་རོགས་པ། བསྟན་འཛིན་དབྱངས་སྒྲོན་ཡོད་དུས་ད་ཕ་གི་ལ་ཧ་པར་པུར་ལ་ད་བསྟན་འཛིན་དབྱངས་སྒྲོན་འགྲོ་ཡས་དགོས་བརྩི་དགོས་ར་མི་འདུག་ར། དེ་ལ་ཡོད་དུས་ཨ་ནི་ང་ད་ང་ཚོ་དགེ་རྒན་ནང་ལོགས་ལ་བསམ་ཤེས་བྱས་ཨ་ནི་འདུག་སེ་བྱས་ནས་ད་ང་སྤུ་གུ་ཕར་ཚུར་བྱས་ནས་ལྟ་རོགས་ཡག་པོ་བྱེད་ཀྱི་ཡོད་ར་ཡ། ཨ་ནི་དུས་ཚོད་སྟོང་པ་སྟོང་པ་ལ་ད་ཕ་གི་རོ་ཆ་བཞག་ན་ང་དགེ་རྒན་གསར་པ་གསར་རྐྱང་རེད། ས་ཆ་གསར་པ་གསར་རྐྱང་རེད། ཨ་ནི་བུ་བཅོལ་ཁང་མེད། འདི་སྒང་ལ་ཨ་ནི་ཧ་ད་གོ་ཡ་ལ་ཡང་ག་སུ་རེད། ང་ཚོ་དགེ་རྒན་ལས་ཤག་དེ་ཏིས་ཁག་པོ་འདྲ་ཅིག་ཡོད་ས་རེད། ཨ་ནི་ཏིས་ཁང་པ་འདྲ་གླ་ནས་དེ་ཨེ་འདྲ་འདྲ་ཅིག་དེ་འོ་རེད་འདྲ་ཅིག་ལབ་ཀྱི་འདུག་ར། ཨ་ནི་འོ་དེ་ཡོད་དུས་སྐབས་སུ་ལ་ད་ང་ཨ་ནི་ད་དཀའ་ངལ་ཤུགས་ཆེན་པོ་འདྲ་ཅིག་ཚོར་སོང་། ད་ང་རང་སྒང་ལ་ཡིན་ན་ད་ང་ག་རེ་དཀའ་ངལ་ཡོད་ན་ང་གདོང་ལེན་བྱེད་ཐུབ་ཡས་ཀྱི་ང་རང་ནུས་པ་འདྲ་ཅིག་ཡོད་ར། ག་པར་བཏང་བ་ཡིན་ན་ང་ལས་ནས་ང་རང་གཅིག་པུ་འདྲ་ཅིག་ཡིན་པ་ན་ང་ག་པར་ས་ཆ་ཁུག་ཀྱོག་ག་པར་བཏང་ན་ང་རང་འགྲོ་ཐུབ་ཡས་ཀྱི་ནུས་པ་ཡོད། ལས་ཀ་བྱེད་ཐུབ་ཡས་ཀྱི་ནུས་པ་ཡོད། ད་ཡིན་ན་ཡང་ད་ད་ལྟ་དེ་སྤུ་གུ་སྒང་ལ་ཆ་བསྡད་དུས་སྐབས་སུ་ལ་ད་ང་དཀའ་ངལ་ཡོད་ཤུགས་ཆེན་པོ་ཆགས་ནས་ཡོད། ད་ང་བསམ་བློ་འདྲ་མི་འདྲ་བཏང་ཡིན་པ། ད་ང་འགྲོ་བཞག་ན་ག་འདྲ་ཡོད་ན་བསམ་ནས་ཡོད། ཨ་ནི་ཕ་གི་ལ་འགྲོ། དང་པོ་དེ་ལ་ང་ད་འགྲོ་ཡས་ཀྱི་འཆར་གཞི་འདྲ་ཞིག་བཏིང་ཕ་གི་ལ་འགྲོ། ཨ་ནི་ཁང་པ་ཅིག་བརླག་ཁང་པ་བརླག་ནས་ཨ་ནི་རྒྱ་གར་སྐྱེ་དམན་འདྲ་ཅིག་ཨ་མ་ཨ་ཅག་ཁོང་ཚོ་གིས་རྒྱ་གར་ཡིན་འདྲ་གསོ་ཡས་ཡོད་ལབ་འདུག་ཟེར་ར། ཕ་གི་ལ་ར་སྐད་ཆ་དྲིས་ནས་རྒྱ་གར་སྐྱེ་དམན་འདྲ་སྤུ་གུ་ད་གསོས་པ་ཡིན་ན་ར། ཨ་ནི་ཉི་མ་ཉིན་གང་ཅིག་ང་ཕ་གི་ལ་ག་རེ་ཟེར་ག་ཟེར་རེད། རྒྱ་གར་སྐྱེ་དམན་དེ་ལ་ང་བློས་བཀལ་ནས་བཞག་ཐུབ་ཡས་ཀྱི་ང་རང་བསམ་བློ་བཏང་ར། ཨ་ནི་ཡོང་ས་ཁོ་རང་མ་རེད་བསམ་སོང་ཡ། ད་སྤྱིར་བཏང་ནི་དེང་སང་དུས་ཚོད་ལ་སྤུ་གུ་སྐྱེ་དང་སྤུ་གུ་ཆགས་དང་དེ་ཚོ་ཡོད་ཁག་པོ་ཆགས་བསྡད་ཡོད་ར། ང་རང་ཡིན་ནའི་ལོ་31ལ་ད་སྤུ་གུ་དང་པོ་དེ་སྐྱེས་ར། མ་འོངས་པ་ཡིན་ནའི་སྤུ་གུ་སྟེར་འཆར་གཞི་ཡོད་ལ། ཨ་ནི་འོ་དེ་ཡིན་དུས་ད་སྤུ་གུ་དེ་རྩ་ཆེན་པོ་དཔེ་ཆགས་བསྡད་ཡོད་ར་མི་ཚེ་ནང་ལ། ཨ་ནི་འོ་དེ་ཡིན་དུས་སྐབས་སུ་ལ་ད་ང་རྒྱ་གར་སྐྱེ་དམན་ཅིག་ལ་ཉི་མ་ཉིན་གང་ཅིག་བློ་བཀལ་ནས་བསྡད་ཐུབ་ས་མ། ང་ད་ཆུ་ཚོད་1རྒྱ་གར་སྐྱེ་དམན་ཅིག་ལ་བློ་བཀལ་ཐུབ་ས་མ་རེད་ར། ད་ཉི་མ་ཉིན་གང་འདྲ་ཅིག་ད་ང་ག་འདྲ་འདྲ་ཅིག་ད་བློ་བཀལ་འོ་ན་བསམ་ནས་ང་རང་སེམས་པ་ལ་བསམ་བློ་བཏང་དུས་སྐབས་སུ་དེང་སང་ད་ན་ཚ་རིགས་མང་པོ་ཡོད་རེད་ད། ཨ་ནི་མང་པོ་འདྲ་ཅིག་ཡོད་བྱས་ནས་བསམ་བློ་ལ་འདྲ་མི་འདྲ་འཁོར་གྱི་འདུག་ར་ཡ། ཁོ་ནི་གད་མོ་ཤོར་དགའ་བོ་ཡོད་ར། ཨ་ནི་ཁོ་ཁྱེར་ནས་འགྲོ་བཞག་ཅིག་ད་ལགས་ཤིག་སྐུ་ཚེ་ཞིག་ར། འོ་དེ་འདྲ་འདྲ་ཅིག་བསམ་བློ་འདྲ་མི་འདྲ་འཁོར་ནས་ཨ་ནི་ད་ཡོང་ས་ཁོ་རང་མ་རེད་བསམ་སོང་ར། ཨ་ནི་ང་ད་ལྟ་ཨ་ནི་གནས་སྟངས་ཅིག་གིས་ད་ཨ་ནི་ཨ་མ་ཡ་ཚུར་སྤུ་གུ་ད་ཡོང་ངེས་ད་དེ་འདྲས་ཀྱི་ད་ཅིག་ཡོང་ཐུབ་ཡས་ཀྱི་རོགས་པ་འདྲ་ད་ཡོད་མ་རེད་ཡ། ཨ་ནི་ཡོང་དུས་སྐབས་སུ་ལ་ད་ང་རང་གཅིག་པུ་ཅིག་ཆགས་བསྡད་དུས་ཁྱོ་ག་ནི་དམག་མི་རེད། ཁོ་ནི་ད་པོ་སི་ཊིང་ལ་ད་ཡོང་དུས་སྐབས་སུ་ལ་དུས་ཚོད་མང་ཆེ་ཅིག་ཡ་རྩེ་ལ་བསྡད་བསྡད་ཡོད་རེད། འོང་དེ་དུས་ད་ག་བ་ལྟ་བ་ཡིན་ན་དཀའ་ལས་དཔེ་རེད་ཤག་ར། ད་སྙིང་རྗེ་བསྟན་ཆོས་དབྱངས་ཁོ་རང་ལ་དཀའ་ལས་ཡོང་ས་རེད། ད་ང་ད་ངེད་ཀྱི་རྒྱ་གར་སྐྱེ་དམན་ཅིག་ལ་བཅོལ་བཞག་ད་ར། ཨ་ནི་ང་འགྲོ་བཞིན་ཁོ་རང་ལ་དཔེ་དཀའ་ལས་ཡོད་རེད་བསམ་གྱི་འདུག་ཡ་སྙིང་རྗེ། ཨ་ནི་འོང་དེ་དུས་སྐབས་སུ་ལ་ད་བསམ་བློ་མང་པོ་བཏང་ཡིན། གྲོས་མང་པོ་བྱས་ཡིན། ཨ་ཅག་མཉམ་དུ་གྲོས་བྱས། ཕ་མ་མཉམ་དུ་གྲོས་བྱས། ཁྱོ་ག་མཉམ་དུ་གྲོས་བྱས། ཚང་མ་མཉམ་དུ་བྱས་ཡིན། ག་ཅི་ཐོག་ལ་ཡིན་ན་ར་ང་འགྲོ་ཐུབ་ཡས་ཀྱི་འདི་མི་འདུག་ང་ཡ་སྙན་ཞུ་རྒྱག་ཡིན་པ་ཡ། སྙན་ཞུ་རྒྱག་དུས་སྐབས་སུ་ལ་ནི་ང་ནི་ད་སྤྱི་བཏང་གཞུང་གི་བཀའ་ལ་ཡ་བརྩི་དགོས་རེད། ང་ཚོ་ད་ག་བ་ཡིན་ན་ར། ཨ་ནི་ཡིན་ནའི་ད་ལྟ་འདི་ལ་ཧ་བར་པུར་ལ་ང་བསྡད་སྟངས་དེ་འདྲས་ཆགས་བསྡད་ཤག་ཕ་གིར་རོ་ཆ་བཞག་ན་ཡང་མཇུག་མ་ཁོ་ཆེན་པོ་ཆགས་པ་ཡིན་ན་སྔོན་འགྲོ་བཏང་ས་རོ་ཅིག་ཡང་ལ་ཁན་ཝ་ལ་ལ་ནས་ཡང་ས་ཆ་གཞན་པ་ཅིག་ལ་བཏང་ག་འགྲོ་ས། སློབ་གྲྭ་ད་ག་རང་ལ་འཛིན་གྲྭ་དང་པོ་ནས་10་པ་བར་དུ་མ་ཞིག་མི་འདུག་ར། ཨ་ནི་ཡང་སློབ་གྲྭ་སྔོན་འགྲོ་བཏང་ས་དེ་ཕ་ས་ཆ་གཞན་པ་ཅིག་ལ་འགྲོ་དགོས་དོ། ཡང་འོ་དེ་ང་མི་གཅིག་གིས་ད་ཕ་སྔོན་འགྲོ་བཏང་ཡང་ལས་ཀ་འགྲོ་སྔོན་འགྲོ་འདི་ཚོ་སྔོན་ལ་བྲིས་ར། ཡང་ལས་ཀ་བཞག་ནས་ཕར་ལས་ཀ་འགྲོ་ད་དེ་འདྲས་ཡང་རྟག་པར་ཅིག་མི་ལ་མངགས་བསྡད་ཡོང་མ་རོ། ཨ་ནི་འོ་དེ་ཡིན་དུས་སྐབས་སུ་ལ་ད་སྔོན་འགྲོ་དེ་ཕར་བྱས། ཨ་ནི་བུ་བཅོལ་ཁང་དེ་མེད། ཨ་ནི་ཕ་གི་སློབ་གྲྭ་ཡི་ཆེན་པོ་བྱས། ཨ་ནི་ད་ག་སོ་ར་ག་རེ་ད་བསམ་བློ་ག་རེ་བཏང་བ་ཡིན་ན་རོ། ད་ཕར་འགྲོ་ཐུབ་ཡས་ཀྱི་འདི་མི་འདུག་རོ། ང་ཡ་སམ་བྷོ་ཊ་ལ་སྙན་ཞུ་རྒྱག་བྱས་ཞུ་བ་ཞིག་བཏོན་ཡིན་པ། ནི་ང་ཨ་ནི་འདི་ག་ཚོད་ཧ་བར་པུར་ལ་མ་གཏོང་རོགས་ཞེས་ནས་དང་པོ་ང་རྡ་རམ་ས་ལ་རང་འཇགས་བཞག་རོགས་ཞེས་ནི་ང་ད་སྤུ་གུ་ཆུང་ཆུང་ཞིག་ནི་དཀའ་ངལ་ཡོད་ལབ་ཡིན་པ། འོ་དེ་དུས་སྐབས་སུ་ལ་ནི་ཁོ་རང་ཚོ་ཚོགས་ཆུང་གི་ཐག་བཅད་པ་དེ་ད་ག་རང་ཡིན་འགྱུར་བ་མེད་ལབ་ཟེར་ར། ཨ་ནི་ཡིན་ནའི་ཡང་ད་ལྟ་ང་ཚོ་ད་ང་མཉམ་དུ་ང་གཅིག་པུ་མ་རེད། ཨ་ནི་དགེ་རྒན་གསུམ་སྐོར་ར་ཐེབས་བསྡད་ཡོད་རེད། ང་ཧ་བར་པུར་གྱི་རྒན་ལགས་དེ་ཨ་ནི་ཕར་པུར་བ་ལ་བྱས། པུར་བ་ལ་རྒན་ལགས་དེ་དཔེ་སྟོན་སླེབས། ཨ་ནི་འོ་འདུག་ཕྱིན། ད་ལྟ་གནས་སྤོས་ཀྱི་ལོ་ག་ཚོད་རེད་ཅིག་ལ་ནི་གནས་སྤོས་ཀྱི་རྩེ་ཁོང་ཚོ་གི་ཚོགས་ཆུང་གི་ཐག་བཅད་ནས་འདི་འགྲོ་ཡས་བྱ་འོ་དེ་འགྲོ་ཡིན་ས་རེད་ར། ཨ་ནི་ང་ནི་འདི་ཚབ་ལ་ག་རེ་ཟེར་རེད། ད་ང་སྙན་ཞུ་གཉིས་པ་ཅིག་རྒྱག་ཡིན་པ། ཨ་ནི་ག་རེ་ཟེར་རེད། ད་ཧ་བར་པུར་གྱི་ཚབ་ལ་ཨ་ནི་པུར་བ་ལ་བཏང་རོགས་ཞེས་ལབ་ཡིན་པ། པུར་བ་ལ་ལ་བཏང་བ་ཡིན་ན། པུར་བ་ལ་ལ་ནི་ག་རེ་ཟེར་བུ་བཅོལ་ཁང་ཡ་བུ་བཅོལ་ཁང་ལ་ནི་ཕ་གི་ལ་ཉལ་ཁང་འདུག་ཨ། སྤུ་གུ་འཛིན་གྲྭ་དང་པོ་ནས་ལྔ་པ་བར་དུ་བྱས། ཨ་ནི་སྤུ་གུ་ཉུང་ཉུང་ཕ་གི་ལ་མ་མ་གིས་ང་རྩད་གཅོད་བཏང་ཡིན་པ། མ་མ་གིས་སྤུ་གུ་ཉར་རེས་དང་འདི་ཚོ་ཚང་མ་བྱེད་ཀྱི་རེད་ཟེར། དགེ་རྒན་ལས་བྱེད་སྤུ་གུ་ཡོད་པ་ཡིན་ན་ཉར་རོགས་བྱེད་ཀྱི་རེད་འགྲོ། ད་ནི་དུས་ཚོད་དེ་ལ་ཨ་ནི་ཐག་ཉེ་བོ་རོགས་བྱས་ནས་ཨ་ནི་གཅིག་ངའི་དཀའ་ངལ་དེ་སེལ་ཐུབ་པའི་རོགས་ཞིག་འདུག་ར། ཨ་ནི་སློབ་གྲྭ་ཨ་ནི་ང་རང་ཡིན་ན་ལས་ཀ་མུ་མཐུད་ནས་བྱེད་ཀྱི་དེ་གཅིག་ཡོད་ར། གང་ཡིན་ཟེར་ན་ང་རང་ད་ད་ལྟ་དབྱིངས་འདི་ད་ལྟའི་བསླབ་མེད་རོ། ང་རང་སྔོན་མ་ང་རང་ལས་ཀ་བྱེད་དུས་སྐབས་སུ་ལ་ལོ་19་ནས་འགོ་བཙུགས་རེད། ད་ལྟ་ལོ་31་རེད། ཨ་ནི་དང་པོ་ལས་ཀ་བྱེད་དུས་སྐབས་སུ་གི་ད་ང་ཅིག་ཇོ་ཤི་ལེགས་ར་རྒྱ་གར་སྟོན་མ་ཐུབ་ན་རྒྱ་གར་སྐད་ལ་ཞུས་ན་ཡང་ད་ལྟ་ཡིན་ན་ཡོད། ང་ལས་ཀ་བྱེད་ཐུབ་ཀྱི་ནུས་པ་དེ་ཡོད་རོ། ཡིན་ནའི་ད་ག་ལ་དཀའ་ངལ་དེ་འདྲས་ཅིག་ད་འཕྲད་ཀྱི་རོ། མི་མི་ཚེ་ཡོད་དུས་སྐབས་སུ་ལ་ད་རྟག་པ་བརྟན་པ་ཅིག་ཡོད་མ་རོ། ཨ་ནི་འོ་དེ་ཡོད་དུས་སྐབས་སུ་ལ་པུར་བ་ལ་བཏང་རོགས་ཞུས་ནས་ཨ་ནི་ཡང་ཁོ་རང་ཚོས་ད་ཁོ་རང་ཚོ་ལ་ཡང་སྙིང་རྗེ་ཁག་པོ་ཡོད་རེད། ཚོགས་ཆུང་མི་མང་པོ་གིས་ཐག་ཆོད་འོང་ར། ཨ་ནི་འོ་དེ་ཡོད་དུས་སྐབས་སུ་ལ་ཨ་ནི་པུར་བ་ལ་ལ་ད་ད་ཡོང་གི་མ་རེད། ཁོ་རང་ཚོ་ཚོགས་ཆུང་གིས་ཐག་ཆོད་འོ་དེ་ད་ག་རང་རེད། ཨ་ནི་ཧ་བར་པུར་འགྲོ་དགོས་རེད་ལབ་སོང་ར། ཨ་ནི་ཧ་བར་པུར་འགྲོ་འོང་དུས་ཨ་ནི་ཧ་བར་པུར་ལ་ནི་ང་ད་དང་པོ་ནས་ཁོ་རང་གིས་ང་ཡོང་ཡ་གི་དེ་གོ་ར་མི་འདུག་ཨ་ནི་འོ་དེ་གིས་ད་ད་ལྟ་ང་བསམ་བློ་མང་པོ་ཞིག་བཏང་གྲོས་མང་པོ་སྤེལ་བྱས་ནས་ཨ་ནི་ང་མཐའ་མ་ཐག་གཅོད་དེ་ལ་ད་ད་ང་ལས་ཀ་དེ་ནས་ཨ་ནི་རྩ་དགོངས་ཅིག་ཞུས་བཞག་ན་བསམ་སོང་ར། ང་རྩ་དགོངས་ཀྱི་ཡི་གེ་འདི་ཚོ་བྲིས། ཨ་ནི་ཁ་སང་ད་རྩ་དགོངས་བཏང་བ་ཡིན། ཡ་ཡི་གེ་བཏང་ཡིན། ཨ་ནི་ང་གྲོས་མང་པོ་བྱས་ཡིན། ད་ཡ་རྣམ་པ་ཚོ་ག་ལ་བ་ལ་ཨེ་འདྲས་བསམ་སྲིད་ཡོད་རེད་ར། མོ་ཉི་མ་ཁ་བདེ་བོ་བཤད་ནས་ལོ་60་བར་དུ་ལས་ཀ་བྱེད་ཀྱི་ལབ་སོང་། ད་ལྟ་རྩ་དགོངས་ཞུས་བཞག་ལས་བྱ། ང་འདི་ཨ་ནི་ཨེ་འདྲས་མ་རེད། ད་ང་ད་ལྟ་དཀའ་ངལ་འཕྲད་བྱས་ད་ལྟ་ང་གནས་སྐབས་རིང་ལ་ང་རྩ་དགོངས་ཞུས་ཡིན། མ་འོངས་པ་ང་རང་ལས་ཀ་བྱེད་ཀྱི་འདོད་པ་ཡོད་ཆེན་པོ་ཡོད་ར། ག་བ་ཡིན་ན་ང་རང་གཞུང་གི་ཞབས་ཕྱི་ལབ་ཡ་དེ་ཡིན་གཅིག་མིན་གཅིག་ད་ག་ལ་བ་རེད། སློབ་གྲྭ་དགེ་རྒན་ཅིག་ཅིག་བྱས་ནས་གཞུང་གི་ཞབས་ཕྱི་དེ་བྱེད་ཀྱི་ཡོད། ག་ལ་བ་དེ་མ་གཞུང་གི་ཞབས་ཕྱི་གང་ཅིའི་ཐོག་ནས་ད་བྱས་ཡོད་རེད་ར། འོ་འདི་གི་ང་ད་ལྟ་ང་སློབ་གྲྭ་གི་ལས་གནས་དེ་ནི་མ་དེ་ནས་རྩ་དགོངས་ཞུ་དགོས་རེད། ཡིན་ནའི་ཡང་ང་རང་ག་རེ་ཡིན་ན་ཞབས་ཕྱི་ཞུ་ཡས་ད་ག་བ་ཡིན་ན་ཚོགས་པ་ཁག་ཡིན་ན་རེད། ག་བ་ཡིན་ན་ད་ང་བྱེད་ཀྱི་ང་རང་ད་ནུས་པ་ཡང་ཡོད་བྱེད་ཀྱི་ཡང་ཡིན་རོ། ཨ་ནི་འོ་འདི་ཡོད་དུས་ཨ་ནི་ད་ལྟ་གནས་སྐབས་རིང་ལ་ཨ་ནི་ང་སློབ་གྲྭ་ནས་ད་རྩ་དགོངས་ཞུ་དགོས་ཀྱི་གནས་སྟངས་རོ་ཅིག་ཆགས་སོང་ར། འོ་དེ་འདྲའི་རོ་ཅིག་རེད། ཨ་ནི་ང་ཁ་སང་ནས་རྩ་དགོངས་ཞུས་འདི་ཕྱིར་དེ་ཡིན་ནའི་ཡང་ད་ང་རྩ་དགོངས་ཞུ་དུས་ཚེས་23་ལ་ངེད་ཀྱི་ཉི་མ་མཐའ་མ་ཆགས་ཀྱི་ཡོད་རེད། ཕྱི་ཟླ་10་པའི་གི་ཡིན་ནའི་ད་ཚེས་11་གི་ཚེས་5་ལ་ཟམ་གདོང་རིན་པོ་ཆེ་འཁྲུངས་སྐར་གྱི་སྟབས་བསྟུན་བྱས་ང་ཚོ་ཨ་ནི་ལོ་འཁོར་གྱི་གཞས་སྣ་འཁྲབ་སྟོན། ན་ནིང་ལོ་འགྲོ་བཞིན་པ་ཡིན་ན་ལྷ་མོ་གཟིགས་འབུལ་ཞུས་རེད། ང་ཚོ་ཐེངས་དང་པོ་ལྷ་མོ་གཟིགས་འབུལ་རྣམ་པ་ཚོ་གཟིགས་ཡོད་ཀྱི་རེད། ང་ཚོ་དཔེ་སྟོན་སློབ་གྲྭ་གི་ཡུ་ཊུབ་ཆེ་ནལ་ནང་ཡོད་རེད། ལྷ་མོ་གཟིགས་འབུལ་ཞུས་ཡོད་རེད། ད་ད་ལོ་འགྲོ་ཆ་བཞག་ན་ང་ཚོ་གཞས་སྣ་འཁྲབ་སྟོན་རིག་གཞུང་འཁྲབ་སྟོན་ཅིག་ཨ་ནི་སྟོན་ཡས་ཀྱི་ད་ང་ཚོ་ང་གནས་སྤོས་བཏང་ཡ་ཧ་མ་གོ་གོང་ནས་ཨ་ནི་སློབ་སྤྱི་མཉམ་དུ་ལ་ད་ཚང་མ་གྲོས་བསྡུར་ཚར་བ་རེད། དེ་ཉིན་མོ་དེ་ལ་ང་ཚོ་ཉིན་གུང་གཞས་སྣ་འཁྲབ་སྟོན་སྟོན་ཡས་ད་དེ་ཚང་མ་བཟོས་ཚར་བ་རེད། མཛད་རིམ་དེ་ག་ཚང་མ་ཡ། ཨ་ནི་ཐོབ་རྒྱག་གོ་རྒྱག་འདི་ད་རྩ་དགོངས་ཞུ་དགོས་ཀྱི་དུས་ཨ་ནི་དེ་ལ་དགེ་རྒན་གསར་པ་ཅིག་སླེབས་རོ། ཨ་ནི་དགེ་རྒན་གསར་པ་སླེབས་དུས་ཙམ་པ་ལ་ཨ་ནི་ད་གཞས་ལེའུ་14 15ཅིག་ཡོད་རེད། ཨ་ནི་འོ་དེ་ཡོད་དུས་སྐབས་སུ་ལ་ད་ག་འདྲས་བྱེད་ཀྱི་ལབ་ན་སློབ་སྤྱི་མཉམ་དུ་སྐད་ཆ་བཤད་ཕར་ཚུར། ཨ་ནི་ང་ད་གནས་སྐབས་ད་ང་བསྟན་འཛིན་དབྱངས་སྒྲོན་མར་འགྲོ་འགྲོ་བར་དུ་ལ་ཨ་ནི་ང་དེ་བསྡད་དགོས་ར། ཨ་ནི་བསྟན་འཛིན་དབྱངས་སྒྲོན་མཉམ་དུ་ཁྲིད་འགྲོ་དགོས་ར། ཨ་ནི་འོ་དེ་ཡོད་དུས་ཨ་ནི་སློབ་སྤྱི་ལགས་ཀྱིས་ད་གཞས་དེ་ཚོ་ནི་ཚང་མ་གྲ་སྒྲིག་རེད། ཨ་ནི་འོ་དེ་བྱས་ཨ་ནི་དགེ་རྒན་གསར་པ་སླེབས་ཡོད་རེད། ད་དེ་ག་འདྲས་བྱེད་དགོས་ན་ལབ་ནས་ཡོད་ཡ། ཨ་ནི་འོ་འདྲ་བྱས་སོང་། ཨ་ནི་ང་རང་ལབ་ཡིན་པ། ད་ང་ནི་དེ་ག་ལབ་དགོས་རེད། ས་གནས་ད་ག་རང་ལ་བསྡད་ཀྱི་ཡོད་ལབ་ཡིན་ར། ཨ་ནི་འདི་གི་ཨ་ནི་ང་ཕ་གི་ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་འདི་སྐབས་སུ་ལ་ཨ་ནི་ངེད་ཀྱིས་རོགས་པ་བྱེད་དགོས་ལབ་ཡིན་ར། སྤྱིར་བཏང་སློབ་གྲྭ་ནས་ད་རྩ་དགོངས་རེད། ཡིན་ནའི་ཡང་ད་ང་ཉིན་གུང་བར་གསེང་རེད། སློབ་གྲྭ་གྲོལ་ནས་རེད། ཨ་ནི་ཇ་བར་གསེང་རེད། དེ་འདྲས་ལ་ཨ་ནི་སྦྱོང་བརྡར་ཕྲུ་གུ་ལ་སྦྱོང་བརྡར་སྤྲད། ཨ་ནི་འོ་དེ་བྱས་ནས་ད་འདི་ཉིན་མོ་འདི་མཇུག་བསྡུས་ནས་ཨ་ནི་ང་འདི་མ་སློབ་གྲྭ་ལས་ཤག་དེ་ནི་མར་ཐོན་འགྲོ་གོ་ལབ་ཡིན། རྒན་ལགས་ཡིན་ན་ཡང་ཨ་ནི་འོ་འདི་བར་དུ་ལ་ཨ་ནི་མི་ལས་ཤག་ལ་བསྡད་ལབ་ཟེར་ར། ཨ་འདི་དཔེ་ཡག་པོ་བྱུང་སོང་ལབ་ཟེར། ད་ང་རང་ཡིན་ན་བློ་བདེ་པོ་བྱུང་ས་མ་རེད། གང་ཡིན་ཟེར་ན་རྒན་ལགས་ལ་ད་ག་རང་ཞུས་ཡིན་ར། ཨ་ནི་ད་ཕྲུ་གུ་ཚང་མ་གྲ་སྒྲིག་ཡོད་རེད་དེ། ཡིན་ན་ཡང་ད་བརྟན་དགའ་ལྷ་མོ་འདི་ལ་ཨ་ནི་རྒན་ལགས་ཡང་སྙིང་རྗེ་དེ་ཟློས་གར་དགེ་རྒན་དེ་གསར་པ་སླེབས་མཁན་ལ་ཡང་དཀའ་ལས་དཔེ་ཡོད་རེད། གང་ཡིན་ཟེར་ན་ཕྲུ་གུ་སྟོབས་ན་དེ་ཡོད་རེད། འཁྲབ་བྱའི་སྟོབས་ན་དེ་ཡོད་རེད། ད་གཞས་ལེའུ་15ཡོད་དུས་སྐབས་སུ་ལ་ཨ་ནི་འཁྲབ་བྱའི་ཁ་འདི་ད་ཚང་མ་ངེད་ཀྱིས་ད་འགྲེལ་བཤད་རྒྱག་གི་རེད་དེ། ཡིན་ན་ཡང་མངོན་སུམ་སྐབས་སུ་ལ་ཡང་ད་དཀའ་ལས་ཁག་པོ་ཅིག་ད་བྱུང་གི་རེད། ང་ཡིན་ན་ཡང་ཐོབ་རྒྱག་གོ་རྒྱག་སློབ་གྲྭ་གཞན་པར་བཏང་རེད། ཡང་དེའི་སྐབས་སུ་ལ་རིག་གཞུང་འཁྲབ་སྟོན་ཅིག་ད་ཅིག་ཨེ་འདྲས་ཅིག་བྱེད་དགོས་དུས་དཔེ་དཀའ་ལས་ཁག་པོ་ཚོར་གི་རེད། འོ་དེ་ཡིན་དུས་སྐབས་སུ་ལ་ངས་རྒན་ལགས་ཞུས་ཡིན་པ། ང་རང་ཡིན་ན་བློ་བདེ་པོ་བྱུང་ས་མ་རེད་ལབ། ས་གནས་ད་ག་རང་ལ་བསྡད་བྱས་ཡང་ཨ་ནི་ཅིག་ག་ལབ་དགོས་རེད། རྩ་དགོངས་རེད་ལབ་ནས་འགྲོ་བཞག་ན་ང་རང་བདེ་པོ་ཅིག་ཚོར་གི་མི་འདུག་ལབ་ཡིན་པ། འདི་གིས་ང་ཕ་གི་ལ་ཨ་ནི་རྒན་ལགས་ཡིན་ན་ཕ་གི་ལས་ཤག་ལ་འོ་དེ་བར་དུ་ལ་ཨ་ནི་ཁྱེད་རང་བསྡད་ད་ལབ་ཟེར་ར། ཨ་ནི་ང་ཡིན་ན་ད་ཉིན་གུང་བར་གསེང་ལ་འགྲོ། ཨ་ནི་ཁ་སོ་སློབ་གྲྭ་གྲོལ་ནས་བསླབ་བྱས་ནས། ཨ་ནི་ཁ་སང་4ཉིན་མོ་དེ་ང་ཚོ་རྔ་ལྡིང་བཏང་རེད་ར། ཚེས་4ཉིན་མོ་དེ་ལ་ཨ་ནི་ཟམ་གདོང་རིན་པོ་ཆེ་ཞོགས་པ་ཕེབས་རེད། སློབ་གྲྭ་ལ་མཛད་སྒོ་བྱས། ཉིན་གུང་རྗེས་ལ་རིག་གཞུང་འཁྲབ་སྟོན་བཏོན་ཡོད་རེད། ཨ་ནི་འདི་གི་བརྙན་ཐུང་འདི་གའི་ཚང་མ་ཕ་གི་ལ་ཡོད་རེད། ཁ་ས་དཔེ་སྟོན་སློབ་གྲྭ་གི་ཡུ་ཊུབ་ནང་ལ་ཡོད་རེད། རྣམ་པ་ཚོ་གཟིགས་དང་། འདི་ན་ངས་ཡང་ནག་མོ་དེ་ཤེས་ཤིག་བཏང་ཡོད། རྣམ་པ་ཚོ་ཡིན་གཅིག་མིན་གཅིག་གཟིགས་རོགས་གནང་ལ། ཨ་ནི་འོ་དེ་འདྲས་བྱས་ནས་ཨ་ནི་ཁ་སང་ད་འདི་ཚར་ནས་ཨ་ནི་ང་ནང་འདི་གའི་ཚང་མ་རྩིས་བརྒྱབ། ཨ་ནི་ཡ་ད་ད་ལྟ་ང་ད་ལྟ་རྩིས་ཤིག་ལ་ང་ཡ་ཚང་མ་ཚར་ནས་ཡ་སླེབས་ཚར་བ་རེད། མིག་དམར་30ནང་ལ་ཡོད། ཨ་ནི་ང་ཁ་སང་ཅ་ལག་འདི་གྱོན་ནས་བྱས་ནས་ད་ཅིག་བརྙན་ཐུང་ཏོག་ཙམ་ཏོག་ཙམ་བཟོས་ཡོད་ར། འདི་གི་རྗེས་ལ་ཨ་ནི་ང་བླུག་གི་ཡིན། རྣམ་པ་ཚོ་ལ་ཅིག་རེ་བ་ག་རེ་ཞུ་ཡ་ཡོད་ལབ་ན་ར། ད་ང་རང་གི་ད་ཐག་ཆོད་དེ་ང་ལམ་སང་ཅིག་ཐག་ཆོད་རྒྱུ་མེད། ལས་ཀ་བཞག་རྒྱུ་དེ་ཡོད། ཨ་ནི་བསམ་བློ་མང་པོ་བཏང་། ཨ་ནི་གྲོས་མང་པོ་བྱས། ཨ་ནི་འདི་འདྲས་བྱས་ནས། དགོངས་དག་འདི་དཀྱིལ་མ་འདི་ལ་ང་ཏོག་ཙམ་ཅིག་ཨི་མོ་ཤི་ནལ་རོ་ཆགས་ས། སེམས་པ་ཏོག་ཙམ་སྐྱོ་ངེས་རོ་ཆགས་ས། གང་ཡིན་ཟེར་ན་འདི་སྐོ། ཨ་ནི་སྐམ་ཅིག་ཨོ་དགོངས་འགལ་མེད་པ་ཞུ། ཨ་ནི་སྐད་ཆ་བཤད་དེ་ར་སེམས་པ་འདི་འདྲ་མི་འདྲ་དྲན་བསྡད་འདུག་ཨ་ནི་ད་ག་ལབ་དགོས་རེད། ད་ང་རང་ལས་ཀ་ནས་རྩ་དགོངས་ཞུ་ཡས་བརྗོད་ར་དགོངས་པ་ཞུ་ཡས་དེ་ང་རང་ལ་ལས་སླ་པོ་མ་བྱུང་། ཨ་ནི་བསམ་བློ་མང་པོ་བཏང་། གྲོས་མང་པོ་བྱས། གང་ཡིན་ཟེར་ན་ལས་ཀ་ལས་ལྷག་ང་རང་གིས་ད་སློབ་གྲྭ་ལ་གཞས་དགེ་རྒན་བྱས་ཏེ། ད་ང་རང་སྔོན་མ་ནས་དམིགས་ཡུལ་རེད། ད་སློབ་གྲྭ་དུས་ཚོད་ནས་ང་ཡ་འཛིན་གྲྭ་ག་ཚོད་རེད། དྲུག་པ་བདུན་པ་ནས་ང་སྔོན་མ་ཟློས་གར་དགེ་རྒན་བྱེད། ཟློས་གར་དགེ་རྒན་བྱེད་ལབ་དེ་ངས་ར། ནི་ད་དངོས་སུ་ཟློས་གར་དགེ་རྒན་ཆགས་ཡོད་རེད། དགེ་རྒན་བྱས་བྱས་ད་ལོ་13ད་ལྟ་འགྲོ་བཞིན་པ་རེད་ཡ། 12ཚང་ནས་13འགྲོ་བཞིན་པ་རེད། ཨ་ནི་འོ་དེ་འདི་ཨ་ནི་ལས་སླ་པོ་ཅིག་མ་བྱུང་། ད་ལས་ཀ་ནས་མར་དགོངས་པ་ཞུ་ཡས་བརྗོད་གཉིད་ལམ་འགྲོ་ཆགས་སོང་ཡ། ང་ད་ངེད་ཀྱི་འདི་ནང་ལ་ཡོད་མ་རེད། ད་རྩ་དགོངས་ཞུ་ཡས་དེ་ཡ། བསམ་བློ་ཟུར་གཅིག་ལ་ཡོད་མ་རེད། ཡིན་ན་ཡང་ཨེ་འདྲ་རོ་ཞིག་གནས་སྟངས་ཆགས་ས་ཡ། ཨ་ནི་འོ་དེ་འདི་ལས་སླ་པོ་ཅིག་མ་བྱུང་། ཨ་ནི་ཡིན་ན་ཡང་འདི་ཕྱིན་པ་ག་ལབ་དགོས་རེད། མ་ཞུས་རང་ཞུས་རོ་ཞིག་ཁེལ་སོང་ར། ཨ་ནི་དགོངས་དག་ཨ་ནི་སྐམ་ཅིག་ཆུ་ཞིག་འཐུང་། ཨ་ནི་མ་ཞུས་རང་ཞུས་རོ་ཞིག་ཁེལ་སོང་། ད་ད་ལྟ་འདི་ལ་ད་མ་ཞུས་ཀ་མེད་རོ་ཞིག་ལབ་ཀྱི་ར་ད་ང་ཚོ། ཨ་ནི་འོ་འདི་གི་ད་ཐབས་ཤེས་ཅིག་མེད་རྒྱུ་རོ་ཞིག་ལྷག་སོང་། ཨ་ནི་འོ་འདི་གི་ད་ལན་འདི་ལ་ཨ་ནི་ང་རྩ་དགོངས་ཞུ་ཁེལ་སོང་ར། ཨ་ནི་ང་ཐག་ཆོད་ལ་ད་ང་བསམ་བློ་མང་པོ་བཏང་། གྲོས་མང་པོ་བྱས་ནས་ཐག་ཆོད་པ་ཡིན་ར། ཨ་ནི་ད་ལས་སླ་པོ་མ་བྱུང་ལབ་ན་ད་ང་རང་གི་གཟུགས་པོ་ནང་གི་ཆ་ཤས་ཅིག་མེད་རྒྱུ་རོ་བྱ། འོ་དེ་འདྲ་རོ་ཚོད་རེད་བྱ། ང་རང་ལ་འཇོན་ཐང་ཡོད་ན་མེད་ན་དེ་ཨ་ནི་ཟློས་གར་དགེ་རྒན་བྱེད་དེ་རེད། གཞན་པ་ཚོང་ནི་རྒྱག་ཤེས་མེད། ཨ་ནི་ཕྱི་རྒྱལ་ལ་ནི་འགྲོ་ཡས་ཀྱི་དམིགས་ཡུལ་ཁོ་རང་མེད། ང་ཡང་སྔོན་མ་ནས་ཕྱི་རྒྱལ་འགྲོ་ཡས་ཀྱི་ད་ཚར་མང་པོ་གོ་སྐབས་འགྲོ་རག་སྟེ། ཡིན་ན་ཡང་ད་ང་རང་འདོད་པ་ཅིག་ཡོད་མ་ར་ཕྱི་རྒྱལ་འགྲོ་ཡས་ཀྱི། ཨ་ནི་འོ་དེ་གི་གླིང་མི་འདུག་ཟུར་ཅིག་ཡ། ད་ལྟ་ཡིན་ནའི་ང་ཨ་ནི་ཕྱི་རྒྱལ་འགྲོ་ཡ་གི་འདོད་པ་ཁོ་རང་མེད་ར། ཐོབ་རྒྱག་གོ་རྒྱག་ལ་ད་ང་ཕྱི་ཟླ་10་པའི་གི་ཚེས་9་ནས་ཕྱིན་ནས་ད་ལྟ་བར་དུ་ལ་ང་ཅིག་སེམས་པ་ཟང་ངེ་ཟིང་ངེ་འདྲ་བོ་ཆགས་སྐྱིད་པོ་མ་བྱུང་འདྲ་བོ་ཅིག་ཆགས་བསྡད་སོང་། ད་སྤྱིར་བཏང་ད་གད་མོ་ཤོར་དཔེ་དགའ་བོ་ཡོད། ད་ཧ་ཧ་ལ་ནག་ཤ་རེ་བསྡད་དེ་ཡོད་ར། གད་མོ་ཤོར་དཔེ་དགའ་བོ་ཡོད་ང་ཡ། ནི་ཡིན་ནའི་ད་ག་ལབ་དགོས་རེད། སོ་སོ་གི་འདི་ག་ལ་མི་ཚེ་གི་སྒང་སླེབས་དུས་སྐབས་སུ་ལ་ཡང་གད་མོ་ཤོར་བསྡད་ན་འགྲིག་མ་ར། འོ་འདི་ཡང་ང་རང་ཐག་ཆོད་དེ་ཚོ་ཚང་མ་ནི། ཕ་མ་སྤུན་ཀྱག་ལ་ཐག་གྲོས་བྱས། སོ་སོ་གི་བཟའ་ཟླ་ལ་གྲོས་བྱས། ཨ་ནི་ང་རང་ཡིན་ནའི་བསམ་བློ་མང་པོ་བཏང་བྱས། ད་གལ་ཆེ་ཤོས་གཅིག་ལ་ད་བསྟན་ཆོས་ཡང་རེད་ཤག་ཨ་ནི་སྤུ་གུ་ཕ་གི་ལ་ག་ལབ་དགོས་རེད། ན་ཚ་བྱུང་བྱས་ཕ་གི་ལ་དཀའ་ངལ་འཕྲད་བྱས་ན་ང་རང་འགྲོ་བྱས་ན་ཡང་འགྲིག་འགྲོ་ར། ཡ་ད་སྤུ་གུ་དཀའ་ངལ་འཕྲད་ན་འདི་ང་ག་འདྲ་ཞིག་ད་ང་ཡོང་ས་མ་རེད་ར། ཨ་ནི་འོ་འདི་གི་ད་ང་ལས་ཀ་ནས་དགོངས་པ་མ་ཞུས་རང་ཞུས་འགྲོ་ཞིག་ཁེལ་སོང་། ད་མ་ཞུས་ཀ་མེད་འགྲོ་ཞིག་ད་ཐབས་ཤེས་ཆེ་མེད་ཡོད་རོ་ཆགས་སོང་། འོ་དེ་ཡིན་དུས་ནི་ང་རྣམ་པ་ཚོ་ལ་ག་རེ་ཞུ་ཡ་ཡིན་ལབ་ན། ཡང་ག་ལབ་དགོས་རེད། རྣམ་པ་ཚོ་ད་ག་ངེད་ཀྱི་ཐག་ཆོད་རྒྱུ་འདི་ལ་རྣམ་པ་ཚོས་རྒྱབ་སྐྱོར་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་འོ་འདི་ང་ད་ག་ལབ་དགོས་རེད། ད་ལྟ་འོ་འདི་དགོས་ཤིག་ད་ལྟ་ང་ཡ་ཨ་ནི་སཔོར་ཊི་འདི་དགོས་འདུག་ད་ང་ལ་ནི། ངེད་ཀྱི་རྩ་དགོངས་དེ་འདྲ་ཅིག་ཞུས་ཡིན་ལབ་དུས་ནི་ང་ལ་ད་རྒྱབ་སྐྱོར་བྱེད་མཁན་བཞག་ད་ཁྱོད་ག་ཅིག་ཞུས་ཡིན་པས། ཨ་ནི་ཡ་ག་ལབ་དགོས་རེད། ཨ་ནི། ཨ་ནི་ཡ་ག་ལབ་དགོས་རེད། ཁྱེད་རང་ཚོའི་གི་ཆེད་ནང་ལ་ཡང་རེད་ར། ད་ཁ་ཅིག་ཞུས་ཡིན་པས་མ་ཞུས་ན་འགྲིག་འདུག་ཡང་ག་ལབ་དགོས་རེད། ལས་ཀ་མུ་མཐུད་བྱེད་ན་འགྲིག་འདུག་ལབ་ནས་ང་རང་ད་ལྟ་འདི་ལ་ཨ་ནི་ལས་ཀ་བྱེད་སྙིང་མ་བྲོ་བ་དང་ཨ་ནི་ཁྱད་མ་རེད། ནི། རྣམ་པ་ཚོ་ལ་རེ་བ་ཅིག་ག་རེ་ཞུ་ཡ་ཡིན་ན། ད་ལྟ་ངེད་ཀྱི་ད་ཐག་ཆོད་རྒྱུ་འདི་ལ་ཨ་ནི་རྣམ་པ་ཚོ་ངོས་ནས་རྒྱབ་སྐྱོར་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། གང་ཡིན་ཟེར་ན། ད་ང་ད་ལྟ་གི་དུས་ཚོད་འདི་ལ་ང་ལ་འོ་འདི་གལ་ཆེ་ཤོས་རེད་ཤག་རྒྱབ་སྐྱོར་བྱེད་བྱེད་ར། ང་རང་གི་ཐག་ཆོད་རྒྱུ་འདི་ལ་གང་ཡིན་ཐག་ལམ་སང་ཆོད་རྒྱུ་འདི་གལ་མ་རེད། འོ་འདི་ད་མང་པོ་ཅིག་བསམ་བློ་མང་པོ་ཞིག་བཏང་ནས་ཐག་ཆོད་རྒྱུ་རེད། ཨ་ནི། ད་རྣམ་པ་ཚོ་མཆན་བཀོད་དུས་སྐབས་སུ་ལ་ནི་ཡང་ཁ་ཅིག་ནི་ལས་ཀ་བཞག་ཡིན་པས། ཨ་ནི་ཡང་ག་ལབ་དགོས་རེད། མུ་མཐུད་ནས་བྱེད་དགོས་ར། ཨ་ནི་ཡང་ཅིག་བྱེད་དགོས་ར། དེ་མང་པོ་ཅིག་བྲིས་བསྡད་ན་ར་ང་སེམས་པ་དེ་ཟང་ཟིང་འགྲོ་ཆགས་ས་རེད། ང་རང་ལས་ལས་སླ་པོ་མ་བྱུང་ར། ཨ་ནི་འོ་འདི་གི་ཨ་ནི་ག་ལབ་དགོས་རེད། ད་ང་རང་ཡིན་ནའི་བསམ་བློ་མང་པོ་བཏང་བྱས་དེ་ཕྱིན། ད་ང་གནས་སྐབས་རིང་ལ་ང་རྩ་དགོངས་ཞུ་ཡས་ཀྱི་གནས་སྟངས་ཆགས་སོང་། ཡིན་ནའི་མ་འོངས་པ་ང་ལས་ད་ག་ལབ་དགོས་རེད། ང་རང་ལས་གནས་ད་ག་རང་སྒང་ལ་སྡོད་ག་རང་སྒང་ལ་ང་རང་ག་རེ་འཇོན་པ་དེ་དེ་རང་སྒང་ལ་ཨ་ནི་མུ་མཐུད་ནས་བྱས་ཡིན་ར། ཨ་ནི་འོ་འདི་རྣམ་པ་ཚོ་ངོས་ནས་ནི་འདི་སྒང་ལ་རྒྱབ་སྐྱོར་གནང་རོགས་གནང་། ང་རང་གི་ཐག་ཆོད་རྒྱུ་འདི་ལ་རྒྱབ་སྐྱོར་གནང་རོགས་གནང་། འོ་འདི་རང་ཞུ་ཡས་ཡིན། ལགས་སོ། སྔོན་ཆད་ན་ང་ཨེ་འདྲའི་མིག་ཆུ་རུ་བཏང་མ་བྱེད་འོ་བསམ་ཟེར་ར། མ་བྱེད་འོ་བསམ་ཟེར་ལབ་ན་ཡང་ད་ག་ལབ། སྐད་ཆ་བཤད་དེ་ར་ནི་ང་མིག་ཆུ་ཐོན་འགྲོ་འདུག་ཨ་ནི་ད་དཔེ་སྟོན་ར་རོ་ཆ་བཞག་ན་ང་2019་ནས་སླེབས་རེད་དེ་ལ། ཨ་ནི་འདི་འབྲེལ་བ་འགྲོ་སྤུ་གུ་མཉམ་དུ་རེད། ཨ་ནི་ལས་བྱེད་མཉམ་དུ་རེད། ཅིག་འབྲེལ་བ་ཤུགས་ཆེན་པོ་འགྲོ་ཆགས་བསྡད་ཡོད་རེད། ཨ་ནི་བརྩེ་བ་སླེབས་དང་རང་བཞིན་གྱིས། ཨ་ནི་སྤུ་གུ་འདི་ཚོ་ལ། ཨ་ནི་སྤུ་གུ་འདི་ཚོའི་སྙིང་རྗེ་མང་པོ་ངུ་སོང་ཡ། ཨ་ནི་ང་ད་སློབ་གྲྭར་ད་དཔེ་དེ་ག་ལབ་མཁྲེགས་པོ་འགྲོ་ཞིག་དེ་ད་སྤུ་གུ་འདི་ལ་ངུ་འགྲོ་ཕྱིན་ན་ཡང་ག་ལབ་རེད། སྙིང་རྗེ་ཏག་ཏག་འགྲོ་ཞིག་དེ་མི་འདུག་ཡང་འཛིན་གྲྭ་ཁ་ཤས་ལ་ང་མིག་ཆུ་འགྲོ་ཞིག་ཤོར་སོང་ར། འཛིན་གྲྭ་གཅིག་གཉིས་ལ་འཛིན་གྲྭ་ཁ་ཤས་ལ་ཡང་ང་མིག་ཆུ་འགྲོ་ཤོར་མ་སོང་ར། འོ་འདི་ད་ཡང་ཅིག་འདི་སྒང་ལ་ཅིག་བཤད་དུས་སྐབས་སུ་རང་བཞིན་གྱི་སེམས་པ་ཅིག་ཆགས་འགྲོ་འདུག་གང་ཡིན་ལབ་ན་སོ་སོ་སྐྱིད་དྲགས་ནས་ད་སོ་སོ་གི་ག་ལབ་སོ་སོ་གི་འདོད་པ་བྱས་ནས་ད་སོ་སོ་གི་བདེ་བ་ཆེད་དུ་ད་དེ་འདྲས་ཀྱི་དགོངས་པ་ཞུ་རྒྱུ་འདི་གལ་མ་རེད། ད་ལྟ་དེ་གནས་སྟངས་དེ་ནི་དགོངས་པ་མ་ཞུ་ཀ་མེད་རོ་ཅིག་ཆགས་རྒྱུ་རོ་ཞིག་ར། ཨ་ནི་འོ་འདི་གི་ད་སེམས་པ་དཔེ་ལྗིད་ཁོག་ལྗིད་ཁོག་རུ་ཆགས་བསྡད་ཤག་ར། འོ་འདི་ད་ཨ་ནི་ད་རང་ཡིན། ཨ་ནི་གཞན་པ་དམིགས་བསལ་གང་ཞུ་ཡས་མེད། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ངེད་ཀྱི་རྗེས་མ་གི་བརྙན་ཐུང་འདི་ཚོ་ལ་ཨ་ནི་གཟིགས་རོགས་གནང་། ངེད་འདིའི་རྗེས་ལ་བརྙན་ཐུང་མང་པོ་བཟོས་ཡོད་ར། ཨ་ནི་ང་མུ་མཐུད་བླུག་གི་ཡིན། ཨ་ནི་ང་གཞས་ཡིན་ན་ཡང་རེད། གཞས་ཡིན་ན་རེད། ད་ག་ལབ་དགོས་རེད། ག་རེ་ཡིན་ན་ཅིག་བཟོས་བྱས་ཨ་ནི་ང་སྟོན་ཡས་ཀྱི་ད་གང་མང་མང་རུ་སྟོན་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ལགས་སོ། རྣམ་པ་ཚོ་ཚང་མ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་།